ལོ་རྒྱུས་55པ་ཡི་ལེའུ་5པ། ད་ལྟ་ང་ཚོ་ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་གསོད་རྒྱུ་ལ་ཇུས་ངན་བཏིང་བའི་ལོ་རྒྱུས་དེ་ལྟ་གི་ཡིན། མཚན་མོ་དེ་ལ་གཙོ་བོ་ཡེ་ཤུ་པོ་ལུ་འགྲམ་དུ་བྱོན་ཏེ། མ་འཇིགས་ཤིང་བློ་ཁོག་ཆེན་པོ་བྱས་ནས་ཡེ་རུ་ཤ་ལེམ་ལ་ཁྱེད་ཀྱིས་ང་ཡི་སྐོར་བདེན་དཔང་བྱས་པ་ནང་བཞིན་རོ་མའི་གྲོང་ཁྱེར་ལའང་དེ་ལྟར་བདེན་དཔང་བྱེད་དགོས་ཞེས་གསུངས་པ་རེད། སང་ཉིན་ཞོགས་ཀས་ཡ་ཧུ་དཱ་པ་ཁ་ཅིག་གིས་ཇུས་ངན་བཏིང་ནས་པོ་ལུ་མ་བསད་བར་དུ་བཟའ་བཏུང་ཅི་ཡང་མི་བྱེད་པའི་དམ་བཅའ་བཞག་པ་རེད། ཇུས་ངན་བཏིང་མཁན་གྱི་མི་རྣམས་ནི་40ལྷག་ཙམ་ཡོད་པ་རེད། ཁོ་ཚོ་བླ་ཆེན་དང་མི་རྒན་པ་རྣམས་ཀྱི་དྲུང་དུ་འགྲོ་ནས། ང་ཚོ་ཡིས་པོ་ལུ་མ་བསད་བར་དུ་ཁ་ལག་ཅི་ཡང་ཟ་གི་མེད་པར་དམ་བཅའ་བཞག་ཡོད། ད་ཁྱེད་ཚོ་དང་གྲོས་ཚོགས་ཡི་མི་རྣམས་ཀྱིས་པོ་ལུ་ཁྱེད་ཚོ་ཡི་མདུན་དུ་ཁྲིད་ཡོང་དགོས་པའི་དམག་མིའི་སྤྱི་ཤོག་ལ་སྙན་ཞུ་ཕུལ་དགོས་ཀྱི་ཡོད། ཁོང་ལམ་དུ་ཁྲིད་ཡོང་དུས་ང་ཚོ་ཁོང་བསད་ཡ་ལ་གྲ་སྒྲིག་བྱས་ཚར་ཡིན་ཞེས་བརྗོད་པ་རེད། འོན་ཀྱང་པོ་ལུ་ཡི་ཚ་བོ་ཡིས་ཁོ་ཚོ་ཡིས་ཇུས་ངན་བཏིང་པའི་གཏམ་དེ་ཐོས་ནས་དམག་སྒར་ལ་ཕྱིན་ནས་པོ་ལུ་ལ་བཤད་པ་རེད། པོ་ལུ་ཡིས་དམག་དཔོན་གཅིག་སྐད་བཏང་པ་དང་ཁོང་ལ། གཞོན་ནུ་དེས་དམག་དཔོན་སྤྱི་ཤོག་རྩ་ལ་ཁྲིད་དགོས་ཀྱི་ཡོད། ཁོང་ལ་གཏམ་ཞིག་བཤད་རྒྱུ་ཡོད་རེད་ཞེས་གསུངས་པ་རེད། ཁོང་གིས་དེ་ལྟར་བྱས་ནས་དམག་དཔོན་སྤྱི་ཤོག་ལ་ཞུས་པ། བཙོན་པ་པོ་ལུ་ཡིས་གཞོན་ནུ་དེ་ལ་ཁྱེད་ལ་སྐད་ཆ་བཤད་ཡ་ཡོད་རེད་ཞེས་བཤད་བྱུང་། དམག་དཔོན་སྤྱི་ཤོག་གིས་བུ་དེའི་ལག་པ་ཟིན་ནས་ཟུར་དུ་ཁྲིད་འགྲོ་བ་དང་ཁོང་ལ། ང་ལ་སྐད་ཆ་ག་རེ་བཤད་ཡ་ཡོད་ཞེས་སྐད་ཆ་དྲིས་པ་རེད། གཞོན་ནུ་དེ་ཡིས་ལན་དུ། ཡ་ཧུ་དཱ་པ་ཁ་ཤས་ཡིས་པོ་ལུ་ལ་འདྲི་གཅོད་བྱེད་པའི་ཆེད་དུ་སང་ཉིན་ཁྱེད་ཀྱིས་པོ་ལུ་གྲོས་ཚོགས་ལ་ཁྲིད་དགོས་པའི་ཞུ་བ་འཐེན་གྱི་རེད། འོན་ཀྱང་ཁོ་ཚོ་ཡིས་བཤད་པ་ལྟར་མ་བྱེད། གང་ཡིན་ཟེར་ན། ཁོ་ཚོ་མི་40ལྷག་ཙམ་ཡིས་པོ་ལུ་བསད་རྒྱུ་ལ་ལྐོག་ཏུ་སྒུག་ནས་བསྡད་ཤག་ཁོང་མ་བསད་བར་དུ་བཟའ་བཏུང་ཅི་ཡང་བྱེད་ཀྱི་མེད་པར་དམ་བཅའ་བཞག་ཡོད། ད་ལྟ་ཁོ་ཚོ་གྲ་སྒྲིག་བྱས་ནས། ཁྱེད་ཀྱི་ཆོག་མཆན་སྒུག་ནས་བསྡད་ཤག་ཅེས་སྨྲས་པ་རེད། དམག་དཔོན་སྤྱི་ཤོག་གིས་གཞོན་ནུ་དེ་ལ། ཁྱེད་ཀྱིས་ང་ལ་གཏམ་གང་སྨྲས་པ་དེ་མི་གཞན་སུ་ལའང་མ་བཤད་ཅེས་བཀའ་གནང་ནས་ཕྱི་ལོགས་ལ་མངགས་པ་རེད།